ང་ཐུག་གི་རེད་ང་ངའི་ཚེ་རིང་། ངུ་མ་རེད་ཡེ་ཤེས་ཁ་ཅོ། ཨ་ཅེ་ཨ་ཅེ་ངུ་མ་རེད་ད། ཨ་ཅེ་ཨ་ཅེ་མ་ཚེ་རིང་། ངུ་མ་རེད། དྷ་རམ་ས་ལ་ལ་ད་ཆར་པ་ཁྱོད་རང་ཚོ་གི་འདུག་ལེ། ཨ་ནི་ཁོ་རང་ཁ་པར་གཉིས་ཁྱིམ་ཐོག་ཁོ་འགྲོ་འདུག་སྟེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མར་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ། ཨ་ནི་ང་ཁོ་ཡིན་ལ་ད་ལྟ་TCV ཨ་པར་TCV་ལ་ཤག་ཡོད། ང་རང་ཨ་ཅག་དེ་ལས་ཀ་བྱེད་པ་ར། ཨ་ནི་ད་ལྟ་ང་ཚོ་གཉིས་ཕར་ལོག་འགྲོ་ཡིན་པ་བི་ལ་ཡོད། ཨ་ནི་མོ་འགྲོ་ད་འགྲོ་རོགས་ཡོད་རེད་ཡོད། ཉི་མ་དྲུག་བདུན་ཙམ་མ་སྡོད་མ་དྲུག་བདུན་ཙམ་ཡོད་ར། ཨ་ནི་དེ་རིང་ཨ་ཅག་དང་ཡང་ཁོ་ཚོ་གཉིས་ཁ་བྲལ་འགྲོ་བ་ར། དེ་བྱས་ནས་ནི། ལཱསི་ལ་ནི་གུཌ་བའི་ལབ་ཡིན་ཟེར་ར། སྟོན་གྱི་སྟོན་གྱི་ཆོ་ཁོ་ཚོའི་ནང་ལོགས་སྐད་ཆ་བཤད་དེ་ཞིག་བཏང་ད་ཡ། ཨ་ནི་དེ་རིང་གི་བི་ལོག་དེ་ནི་ང་ཚོ་མར་མཉམ་དུ་འགྲོ་ཡ་ཡང་ཡོད་རེད། རྡ་ཤོད་ལ་མར་ཅ་ལག་ཅིག་ཉོ་དགོས་ཡོད། མོ་ཡི་དགའ་བོ་ངའི་དགའ་བོ་གི་ཡ་ག་རེ་ཨ་ཁུ་གི་ཅ་ལག་ཅིག་ཉོ་ཞིག་འགྲོ་ལ་ས། ང་འདི་ལྟ་ག་འགྲོ་ཡ་ཡིན་པ། ཨོ་ཁེ། ནི་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་དགོ། ཨ་ནི་ག་ལ་ཡ་ལ་ན་འོ་གོ་ད་ན་ཨ་པར་TCV་གནམ་གཤིས་ཨེ་སྐྱིད་པོ་འདུག་ནི། ག་ལ་འོ་ད་དཔེ་སྐྱིད་པོ་འདུག་ཡ། ས་ཆ་དང་གནམ་གཤིས་དང་ག་རེ་ཐོག་ལ་ཡ་ན་དཔེ་སྐྱིད་པོ་འདུག་སྐྱིད་པོ་བྱུང་སོང་། ཉི་མ་གཉིས་ཉི་མ་གཉིས་དེ་ར་དེ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་གཞན་པ་དམིགས་བསལ་གྱི་ལ་ཡ་མི་འདུག་ནི་ཁོ་ཚོ་གཉིས་ག་ཅིག་སྟོན་གྱི་འདུག་ཆོག་ར། དེ་ད་ཁོ་ཁ་བརྡ་ཡོད་དེ་ཤ། སེམས་པ་དཔེ་སྐྱོ་པོ་འདུག་ད། ལས་ཀ་བྱེད་དེ་ཏིས་ལུས་ལུས་འགྲོ་བྱེད། ཨ་ཅག་ངུ་ད། ངུ་མ་རེད། ང་ཐུག་གི་རེད་ང་ངའི་ཚེ་རིང་། ངུ་མ་རེད་ཡེ་ཤེས་ཁ་ཅོ། ཨ་ཅེ་ཨ་ཅེ་ངུ་མ་རེད་ད། ཨ་ཅེ་ཨ་ཅེ་མ་ཚེ་རིང་། ངུ་མ་རེད། ངའི་ཚེ་རིང་། འགྲོ་ང་ཚོ་མཉམ་དུ་མར་འགྲོ། ངུ་མ་རེད་ཡེ་ཤེས། ངུ་མ་རེད་ངུ་མ་རེད་ངུ་མ་རེད། སེམས་པ་སྐྱོ་གི་མ་རེད་ཁ་ལོ། ད་འགྲོ། སྐྱོ་བྱས་ནས་འགྲོ་ཡ་རེད་ད། ཨེ་ངུ་ཡ་མ་རེད་ད། ཡ་གི་མ་ཡ་ད། ཡ་ཡ་ད་འགྲོ། ད་ང་ཚོ་འགྲོ་ཡ་རེད་ཡ། འདི་མར་རྡ་ཤོད་ལ་འགྲོ་ཡ་ཡིན་པ། ཅ་ལག་ཅིག་ཉོ་ནི་ང་ཚོ་མཉམ་དུ་ཆ་མེད་ཡིན་པ། མོ་རང་གི་ནང་སྐྱིད་པོ་དཔེ་བྱུང་སོང་ཡ། ནི་ང་ཚོ་ཁ་ལག་ཞིམ་པོ་ཞིམ་པོ་ཟ་བསྡད་ཡིན་པ། དཔེ་སྐྱིད་པོ་བྱུང་སོང་། ནེགསི་ཊའིམ་ལས་ཡ་མགྱོགས་པོ་མགྱོགས་པོ་ལས་ཡ་བྱ་ཡང་། དེ་ཁོ་རང་ཨ་ཁུ་ནང་ལ་བསྡད་བསྡད་ཤག་ཁོ་རང་གཉིས་རུམ་དེ་ལ་ཡོད་རེད་དེ། ནོ་ལོ། དེ་ཨ་ཁུ། ཧ་ལོ། ཡེས། ཅིག་ལབ་ད་དེ་སབ་སི་ཀ་རའི་བར་དེ་ཚོ་ལ། ཧ་ལོ། ག་རེ་ལབ་སྙིང་འདོད་ན་སབ་སི་ཀ་རའི་བར་དེ་ཚོ་ལ། ཨོ་ད་ཁོང་དཔའ་མོ་འགྲོ་ཡ་རེད་ཤག་གུཌ་བའི། ཨེ་ཤེས་པ་ཚོ་ལ་ཡ་མི་འདུག་ཨོ་ཁེ། ཡེས། དེ་ཁོ་ཚོ་གཉིས་རུམ་ལ། རྗེས་ལ་ཐུག་ཡོང་། རྗེས་ལ་ཐུག་ཡོང་ལ་ཡ་ཡ། དེ་ཁོ་ཚོ་གཉིས་དེ་ལ་ཉལ་ཡོད། ང་ཚོ་གཉིས་དེ་ལ། རུམ་སྤྲད་ས་ཁོང་ཚོ་ཡིན། སྐྱིད་པོ་བྱུང་སོང་། རུམ་དཔེ་སྐྱིད་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་དེ་ངའི་ཨ་ཅག་གི་ཨ་མ་གྲོངས་དགོས་ཀྱི་པར་མ་ན་ཨ་མ་འདི་ལ་སྒར་ནས་བཞག་ཤག Love you. ཡ་ཡ་ནི་སྟོན་གི་སྟོན་གི་ཆེ་བོ། ད་འགྲོ་ཡིན་ད་འགྲོ། ངོ་ཡ་མར་ད་ཝེ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཡང་གོམ་པ་རྒྱག་འགྲོ་དུས་ཡ་མོ་ཊ་ཡ་རྐང་བཀག་ཡོད། ཁོ་ཚོ་མར་འོག་ལ་སྒུག་བཅུག་ཡིན་པ་ཅ་ལག་ཡོད་ར། ཨ་ནི་ཨ་པར་TCV་ལ་ཡང་མོ་ཊ་ཡང་པརཀ་བྱེད་ས་དེ་དཀའ་ལས་འདུག་ད་ཡང་། ཁ་ཅིག་ལ་ས་ཆ་འདི་བུ་སུ་དོག་པོ་དག་འདི་ཕྱིན་ནས་ནི། ཨ་ནི་མོ་ཊ་ག་དུས་བཞག་ན་སེབ་ཊི་བྱ་རོགས་བྱེད། ཟུར་དེ་བ་ལ་བཀག་བཞག་བྱེད་ར་མཚམས་མཚམས། ཡང་ག་རི་འགྲོ་ཁེ་བྱུང་ར་ཡི་ར་འདི་ཕྱིན་ནས། ཡ་གང་གང་ལ་བཀག་ས་ཡག་པོ་ཅིག་འདུག་འདི་ལ་བཀག་ཡ་མ་ཡིན། སེབ་ཊི་ཡག་པོ་འདུག་ཡ། ཨ་ནི་ད་ཡར་འགྲོ་དུས། ཡ་གང་ལ་བཀག་ཡ་ཡིན། ཏེང་ཏེང་ཆེ་བོ། ཨོ་ཁེ། ཨ་པར་TCV་གང་ལ་ན། ཨ་ནི་མོ་ཊ་པརཀ་བྱེད་ས་ཡག་ཤོས་དེ་ལ་འདུག་ཡ། དེ་མ་ཁྱེད་རྣམ་པ་ཚོ་ཡ་འདི་ལ་སླེབས་ནས་མོ་ཊ་པརཀ་འགྲོ། ལམ་ཁ་ཟུར་ལ་བཀག་ན་ཡག་པོ་ཡོད་མ་ར། སེབ་ཊི་ཡག་པོ་མི་འདུག་མི་འགྲོ་ཅིག་རྡུང་ཅིག་ཆ་ན་ཚ་ར་བྱུང་ར་ཡ་ར། ཨ་ནི་དེ་ལ་དེ་ཉིན་མར་འགྲོ་ན་རེ་ཌིམ་ཀེབ་ལ་དང་འདི་འགྲོ་ས་ལམ་ཁ་རེད། རེ་ཌིམ་ཀེབ་ཡ། འོ་དེ་འདི་སའིཌ་ལ་བཀག་ན་སེབ་ཊི་རེད་ད། ཡག་པོ་ཡོད་རེད། དེ་ལ་བཀག་ན་ཡག་ཁྱེད་རྣམ་པ་ཚོ། ཉི་མ་རེ་དེ་ལ་ཉི་མ་གཉིས་བཀག་ཡིན་པ། ལེ་ལེ་དེ་དེ་ཤི། ཨོ་ཁེ། སྟོན་གི་སྟོན་གི་ཆོག་ལ། ལེ་ནི་མ་ལོ་བིའུ་དེ། ཨོ་ཁེ། ད་དེ་ང་ཚོ་རས་ཆ་བཙོང་ས་ལས་རས་ཆ་བཙོང་ས་ལ། ད་དེ་ལ་ཡང་རས་ག་རེ་དགོས་ན་རག་ད་ཤན་ཐབ། ང་ཚོ་ཕྱུ་པ་བོད་ལ་སྒོར་གཞས་འཁྲབ་དུས་ཕྱུ་པ་གྱོན་གྱི་ད་ལེ་ཊེསི། ཐེ་མ་ཅིག་ཕྱུ་པ། ཚང་མ་འདུག་ད་དེ། འདི་ཚང་མ་ཐེ་མ་འདུག་འདི་བུ་ལུ། འདི་དར་གྱི་ད་བོད་ལ། ཨ་ནི་འདི་འདུག་གི་རིན་འདུག་དེང་སང་འདི་དར་གྱི་ད་བོད་ལ། ཕྱུ་པ། ཐེར་མ། ཨ་ནི་འདི་ཐེར་མ་ཡ་མི་ཊར་ལ་ག་ཚོད་རེད་ད་350་འགྲོ་གང་རེད་ཤི་ཡ། དེ། ཤན་ཐབ། ཀུ་ཤུ་དེ་ཚོ་ལ། ཨ་ནི་གོས་ཆེན། ཀོ་གུན་འདུག་ད། འདི་ཐོག་ཁ་ལ་རེད་ར་འོག་ལ་སི་ཊོར་དུ་སྟོན་དགོས་ལོ། ཁྱེད་ཚོ་ལ་ལོ་ཀེ་ཤན་འདི་ཤེར་བྱེད་དགོས། རྡ་རམ་ས་ལ་ལ་རས་དཔེ་ཡག་པོ་རག་ཡོད་ད། གལ་སྲིད་སྦིར་དང་བཀྲ་ཤིས་ལྗོངས་ཅོན་ཏ་ར་ཡོད་ར་བོད་པ་དེ་ཚོ་གལ་སྲིད་ཕྱུ་པ་འགྲོ་བཟོ་དགོས་ཡོད་ད་རས་མ་རག་ན། རས་རྡ་རམ་ས་ལ་ལ་དཔེ་ཡག་པོ་རག་ཡོད་འདུག་ཐེ་མ་དགོས་ན་འདུག་གོ་ནམ་དགོས་ན་འདུག་ཀོ་ཊན་དགོས་ན་འདུག་ཚང་མ་འདུག་ད། ཚང་མ་རག་ཡོད་འདུག་ངས་འོག་ལ་མར་སྟོན་དགོས་ར་ཚོང་ཁང་དེ། ད་གཞན་པ་རས། རས་ག་རེ་དགོས་ན་འདུག་ད་ཁྱེད་ཚོ་ཁྱེད་རྣམ་པ་ཚོ། རས་ཀྱི་འདུ་ཁང་གཉིས་གསུམ་འདུག་ཐོག་ས་གསུམ་འདུག་ཐོག་ས་གཉིས། ཐོག་ས་གསུམ་དེ། དེ་ལ་གང་ཚང་། ནི་ཕྱུ་པ་ནང་ལོགས་ལ་བུ་ཆུང་ཆུང་གོན་ཡ་ད་ཡོད་ར་ད། རས་སྒོ་ར་ཀྲབ་ཀྲབ་དང་ཚང་མ་འདུག་ཨ་ནི། ང་ཚོ་ད་བོད་གཞུང་ལས་ཀ་བྱེད་མཁན་ཡིན་ན་ཡང་གོས་ཐུང་དང་། ཨོ་ཕི་སི་ལ་ལས་ཀ་བྱེད་དུས་གྱོན་ཡ་ཆོག་དེ་དེ་ཚོ། དེ་ཚོ་ཚང་མ་འདུག་ད། ག་རེ་དགོས་ན། ཨོ་ཁེ་ད་འོག་ལ་འགྲོ་དགོས་ར། ལོ་ཀེ་ཤན་སྟོན། ང་ཚོ་ད་ཐོག་ཁ་ལ་ཡར་སླེབས་ཡིན་པ། ཅ་ལག་ག་རེ་དགོས་ན་འདུག་དེ། इनको ले जाना, इनको वैसे तो नेट ही है ये मेरे ख्याल से, तू देख लेना अपने हिसाब से। ཚང་མ་རག་འདུག་ཚོང་ཁང་བདག་པོ། ཅ་ལག་ག་རེ་དགོས་ན་འདུག་ད་ཕྱུ་པ་རིགས་དང་འོང་རྒྱུ་རིགས་ག་རེ་སོང་ན། ཁྱེད་རྣམ་པ་ལྷན་རྒྱས་ཚང་མ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཚོ་རྡ་ཤོད་ནས་ཡར་རས་ཉོས་ཚར་ཡིན་པ་ནི་མོ་རང་རས་ཚང་མ་རག་སོང་ར། ཨ་ནི་དེ་ལ་ང་ཚོ་གངས་སྐྱིད་ཀྱི་འདི་ཡ་གངས་སྐྱིད་ཀྱི་ཅོག་དེ་ལ་ག་རེ་ཟ་ཁང་མིང་ག་རེ། དེ་ལ་ཁ། ཨ་ལེ་ཟ་ཁང་ཅིག་འདུག་ར། དེ་ལ་ཁ་ལག་ཟ་ལེ་ཡིན་པ། དེ་རིང་བོད་པ་ཁ་ལག་ཟ་ལེ་ཡིན་དེ། ཨ་ལེ་བདེ་ལེགས་ཆོལ་གསུམ། ཆོལ་གསུམ་རེད་ཤག་བདེ་ལེགས་ཆོལ་གསུམ། ཨ་ནི་ཁོ་རང་གི་མི་ནུ་ལྟ་དེ་ཤག་དེ་རིང་སྦྱིན་བདག་ཁོ་རང་ཅིག་ཡིན་ལ་ས་ར། ཁོ་རང་དེ་རིང་སྦྱིན་བདག་ཡིན་ས་དེ་ང་ཡ་རེད་ཤག་ད་ཁ་ལག་ཡ། ང་ཚོ་དེ་ལེ་མོན་ཊི་འགྲོ་བཏུང་བསྡད་དེ་ཡ། དེ་རིང་ཉི་མ་ལ་སི་རེད་མོ་དང་ཁོ་ཚོ་ཡ་ཅག་ཨ་ནི་ཞོགས་པ་དེས་ཨི་མོ་ཤི་ནལ་སླེབས་ས་སྙིང་རྗེ་ད་ད། ཨི་མོ་ཤི་ནལ་སླེབས་མ་ད་ཨ་ཅག་རྗེས་མ་ལོ། ཡ། ང་ཚོ་ཁ་ལག་ལས་རང་སྟོན་ར། དེ་རིང་དེས་ཁ་ལག་ཡང་གྲ་རྒྱས་པོ་འགྲོ་ས་ཡིན་པ་ག་ཅི་ལ་ན། མོ་ཕར་འགྲོ་ཡ་ར་དེ་བཞིན་ནི་མོ་རང་གི་ཁོ་རང་གཉིས་ཀྱི་སྦྱིན་བདག་ཡིན་ས་ར་རེད། ཡིན་དེ་ཡིན། ཨོ་ཁེ་ཐེང་ཀིའུ་ལབ་ཡ་ར། ཁོ་གཉིས་ཅ་ལ་ཡ་ཐུགས་རྗེ་ཆེ་ལབ་ཡིན། ཟ་ཁང་རྫིག་པ་ཅིག་ལ་ཁྲིད་ཟེར་ཡ་དེ་རིང་ང་ཚོ་གཉིས་ར། ཨོ་ཁེ་ཕར་ལ་དེ་ཁོ་རང་ལས་ཀ་བྱེད་ནི། སབ་བྱེད་དེ་བཞིན་ནི་དེ་ཚོ་ལ་ཡ། ཡ་ཡ་སྟོན་གི་སྟོན་གི་ཆོག་ཁ་ལག་ལས་ར། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་དེ་ད་ཁ་ལག་ལས་ཟེར་ཡ་ཀྲིན་མོ་ཤིང་ང་ཟེར་ར། འདི་རྒྱུ་མ། ཤ་བཀྲ། འདི་ག་རེ། ཏོ་ཧྥུ། ཏོ་ཧྥུ་པེ་ཚལ། འདི་པིན་ཤ་རེད། ད་དེ་རིང་སྦྱིན་བདག་ཁོང་ཚོ་གཉིས་རེད་ཤག་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ང་ཚོ་གཉིས་ལ་ཁ་ལག་བཏང་བ་ལ་ཡ། ནམ་རྒྱུན་ང་ཚོ་ཁ་ལག་འདི་འགྲོ་ཟ་ཟ་ག་འགྲོ་མེད་ཡ། འབྲས་དཱལ་འགྲོ་དང་ཡ། འདི་འགྲོ་འདྲ་པར་ནང་འགྲོ་ཡ། ཞིམ་པོ་འདུག་ཡ། ད་དེ་རིང་དེ་ལ་ཁོ་རང་གཉིས་སྦྱིན་བདག་ཐོན་དུས་ག་དུ་ལས་ཡིན་པ་ར་ར། མ་འགྲོ་ཁ་མེད་མ་འགྲོ་ཁ་མེད། མ་འགྲོ་ཁ་མེད་རེད། ད་ཁ་ལག་ག་འདྲ་བྲོ་བ་ག་འདྲ་འདུག་ལྟ་འོ་ར་ཡང་། ཏག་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 ལས་ར་ད་བྲོ་བ་ག་འདྲ་ཡོད་མེད། ཡ་དེ་རྒྱུ་མ་གཅིག་ཟ་དང་། རྒྱུ་མ་གཅིག་ཟ་ཞིག་ད། ཡེ་ཤེས་ཡིན་ད་ཏེས་ཡིན། མི་རེད། རྒྱུ་མ་ག་འདྲ་འདུག་ཞིམ་པོ་འདུག་འདྲ་ཤག་ཞིམ་པོ་འདུག་ཡ་ཐུབ་བསྟན། ཕིང་གི་ཊྲའི་བྱེད་ད་ཕིང་། ཕིང་གི་ཊྲའི་བྱེད། ཨ་ཅག་बढ़िया है। ག་ཚོད་སྤྲད་བརྒྱ་ཆ། བརྒྱ་ཆ་བརྒྱ་ཆ་ཤི་མ་སྤྲད་ཐུབ་མ། ཤི་མ་སྤྲད་མེད། ཞིམ་པོ་འདུག་ལ་ཟེར་ཤི་མ་སྤྲད་མེད་ལ་ཟེར། ཁྱོད་ག་ཚོད་སྤྲད། བརྒྱ་ཆ་10་ནས། 1་ནས་10། 1་ནས་10་བར་དུ། 10་ནས་10་བར་སྤྲད། 10་སྤྲད་ཡིན་པས། བརྒྱ་ཆ་10་སྤྲད་ཟེར་ར། ཨ་ནི་ང་ཚོ་གཉིས་ཟ་ཡ་ར། ང་འདི་ཤ་བཀྲ་ཟ་བ་ར། མོ་ཆུང་ངུ་མཐོང་བ་དང་། ཡག་པོ་འདུག་ ཏིས་ཏིས། མོ་རང་། ཅིག་ས་ད། ཅི་མོ་སོབ་སོབ་རེད། སི་མིན་དང་ཤིན་ཏུ་འུ་ཏུ། མོ་མོ་ར་སི་མིན་དང་འུ་རེད་ཤིན་ཏུ་འུ་ཏུ་ལ། ཅཊ་ནི་འདྲ་བོ་སྤྲད་པའི་ཡ། ཤིན་ཏུ་ས་བི་ནང་འདྲ་བོ་རེད། ནི་ང་ཚོ་གི་ཨ་ཅག་ཆུང་བ་དེ་དེ་རིང་སླེབས་ཐུབ་མ་ག་མོ་མོ་ལ་ན། དེ་སྤྲིན་མོ་ད་ལྟ་དཀོན་མཆོག་གསུམ་ཁོ་དེ་ག་ས་ཞིག་འདུག་ཅོ་ད། རྗེས་མ་དེ་ལ་ཡོང་ན་ཁ་ལག་དེ་ཆེན་པོ་མང་པོ་སྤྲད་འདུག་ད། ང་ཚོ་གི་ཨ་ཅག་ཆུང་བ་དེ་སླེབས་ཐུབ་མ་ག་ཅི་ལ་དེ་རིང་མོ་རང་བུ་ཐུག་ག་གོ་པ་བུ་ལ་འགྲོ་ར་དེ་སླེབས་ཐུབ་ཡོད་མ་རེད། ཨ་ནི་དེ་བྱས་ནས་ད་ང་ཚོ་ཤི་དེ་ནས་སྐྱོ་ཆེན་དེ་ཁ་ལག་ཟ་ནས་ང་ཚོ་ཕར་ལོག་འགྲོ་ར། ཨོ་ཁེ་ད་ཚང་མ་ལ་དེ་མཉམ་དུ་ཟ་ཡ་ད་ར། དེ་ཚང་མ་གཅིག་པུ་ཡིན་མ། སབ་སི་ཀ་རའི་བར་དུ་ཚང་མ་མཉམ་དུ་ཟ་ཡ་ཡིན། ཁེ་ད་ང་ཚོ་མེག་ལོ་ལ་ཡར་སླེབས་ཡོད་ར་དེ། ཆར་པ་ཡས་ཞེ་ན་ཚོ་རྒྱག་འདུག་ཨ་འདི་ཨ་ཅག་དེ་ལྟར་ཞོག་རེ་ཙམ་ག་ལེ་འདུག་དེ། ཏིང་ཏོང་ཏིང་ཏོང་། དེ་ཨ་འགྲོ་ཡོད། ཨེ་ཕ་དེ། དེ་ལ་ག་རེ་ཡོད་རེད། ཨ་ལེ། ཞེ་ན་ཚོ་རྒྱག་ར་དེ་ང་ཚོ་ཇ་འཐུང་ས་ལེ་ཇ་འཐུང་ས། ཇ་ཅིག་གཏོང་ར། དེ་ཡས། ཏྲ་ཏྲ་དེ་འདྲ། ཏྲ་ཏྲ་དེ་ལ་འགྲེལ་བཤད་ཅིག་རྒྱག་རོགས་བྱེད་ད། We too love. We too love དེ་སུ་རེད་ད། དེ་सामने वाला। དེ་ལག་པ་ལ་ཏྲ་ཏྲ་ཁྲིད་དེ་ད་ཅི་བྱེད་ད་ལབ། ལོ་ག་ཚོད། དེ་ཚོ་ཡིན་རི་ལེ་ཤན། 2013་ལ། 2013་ནས་ 2013་ནས་རེད། 2016 17 18 19 20 21 23 24། ལོ་11་12་འགྲོ་ས་ཞིག་རེད་དེ། གཙུག་ལག་ཁང་ན་བཅས་རེད། ང་གཉིས་ཕར་ཚུར་འཆམ་པོ་བསྡད་ཡིན་ལ་ད། ང་ཚོ་ཕར་ཉི་མ་གཅིག་སྒྲུང་བཤད་ཡ་ལོ་ཁྱེད་ཚོ་གཉིས་ལབ་སི་ཊོ་རི། ཁོ་ཚོ་གཉིས་ཀྱི་ལབ་སི་ཊོ་རི་ཉི་མ་གཅིག་ཨིན་ཊར་བིའུ་ལེན་པ་ནི་སྙན་པོ་ཡོད་ས་ར། ཡ་ཡ་ང་ཚོ་ཇ་འཐུང་ཡ་ད་དེ་ལ་ཆར་པ་ཤི་མ་ཞིག་རྒྱག་འདུག་ཨོ་ཁེ་ད་ང་ཚོ་ཇ་འཐུང་ས་ཡ་དེ། ཇ་ཞིམ་པོ་བྱུང་ཟེར། དེ། ཆར་པ་རྒྱག་འདུག་ད། ག་ལ་གསུམ། ག་རེ། ཇ་ག་ལ་གསུམ། ཇ་ག་ལ་གསུམ་འཐུང་ཡིན་ལ་དེ་ཁོ་རང་འགྲམ་ག་ལ་གསུམ། དེ་དེ། གཅིག་གཉིས་གསུམ། དེ། མ་སུ་ཇ་མང་གཏོང་གི་འདུག་ཆབ་སྲིད་པ་ལ་ཇ་གཏོང་ནས་ཞིམ་པོ་ད། དེ་ང་ཚོ་གཏོང་ཡ་ཡོང་སྲིད། ཅི་ལས་མང་དང་། ཅི་ནས་མི་སྐྱོ་ཕི་ཀ་གཏོང་དགོས་ར། ཅི་ནས་པ་ཚོ་ཅི་མ་གཏོང་མེད་སྐོར་དེ་ན་མ། ཇ་ཁོ་ར་ཁོ་གཏོང་བྱེད་དེ་ཇ་ཀོབ་ཤེས་གཏོང་དགོས་ས། ཨོ་ཁེ་ད་ཆར་པ་བཏང་ར་འདྲ་ཡིན། ཁོ་རང་ཉིད་དེ། བརྩེ་བ་ཤོར་གྱི་འདུག་མཚམས་མཚམས་ལ། ད་རྡ་རམ་ས་ལ་ལ་ད་ཆར་པ་ཞེ་ན་ཚོ་རྒྱག་འདུག་ལེ། ཨ་ནི་ཁོ་རང་ཁ་པར་གཉིས་ཁྱིམ་ཐོག་ཁོ་འགྲོ་འདུག་དེ། ཨ་ནི་རེད་འདུག་ཆར་པ་ཤུགས་ཆེན་པོ་རྒྱག་འདུག་ལེ། རེན་ཀོཊ་འགྲོ་མཁན། ཨ་ཅག་དང་ཁྱེད་ཚོ་ནི། ཅི་ཟེར་བདེ་བ་ས་ར།